ཚང་མ་ལོ་ལ་སྔ་དྲོ་བདེ་ལེགས་དང་དགའ་བསུ་ཞུ་ཡ་དང་ཆབས་ཅིག་ད་རེས་དེ་དམིགས་བསལ་གྱི་སྤྱི་བཏང་ང་ཚོ་གསར་འགོད་ལྷན་ཚོགས་བཟོ་ལྟ་དེ་འདྲའི་མེད་ལ། ད་ལྟ་ཆེད་གསར་འགོད་གསལ་བསྒྲགས་བཟོ་ལྟ་དེ་འདྲའི་མེད། ཡིན་ནའི་ད་དེ་གསར་འགོད་པ་རྣམ་པ་ལ་ཅིག་གི་ཐུག་འཕྲད་ཞུས་པའི་ཐོག་ནས་ཨ་ནི། ཁ་སང་ཉེ་ཆར་བྱང་ཨ་རི་སྐུ་ཚབ་དོན་གཅོད་ཀྱི་ལས་འགན་འདི་བཀའ་ཤག་ནས་འཕོ་འགྱུར་གསལ་བསྒྲགས་གནང་བ་རེད། འདི་གས་འདི་ཁོ་གསལ་བསྒྲགས་སོ་སོའི་ནང་ནས་ཁ་གསལ་པོ་ཆགས་བསྡད་ཡོད་རེད། ཡིན་ནའི་ད་འདི་ག་རེ་བྱས་ནས་འཕོ་འགྱུར་བཏང་རེད་ཟེར་ཡག་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་ཁག་ཅིག་ལ། ཨ་ནི་ང་ཚོ་བརྒྱུད་ལམ་ཁག་རེད། ད་ག་ནང་བཞིན་གལ་ཆེ་བ་དང་མང་ཚོགས་དེ་ཚོས་ཅིག་མཁྱེན་རྟོགས་ཇི་བཞིན་ཡོང་གི་མེད་པ་དང་མཁྱེན་འདོད་ཡོད་པའི་རྣམ་པ་དེ་གསལ་པོ་ཐོན་པ་ཡིན་ཙང་། ཨ་ནི་ད་རིང་ང་ཚོ་དེའི་ཐུག་འཕྲད་དེའི་ཐོག་ནས་ངས་མར་རྒྱབ་ལྗོངས་ཀྱི་རྒྱུ་མཚན་གནད་བསྡུས་ཅིག་མར་འགྲེལ་བཤད་ཞུ་ཡ་ཡིན། ཨ་ནི་དང་པོ་དེ་འདི་རེད། ད་ལྟའི་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ད་སྐུ་ཞབས་སྤེན་པ་ཚེ་རིང་ལགས། ཁོ་རང་ཕ་གིར་དངོས་སུ་ཕྱག་ལས་འདི་ད་ཟླ་ཉིན་སྤྱི་ཟླ་8པའི་ནང་དུ་བ་ཅིག་ནས་འགན་བཞེས་པ་རེད། དེ་ནས་ད་ད་ལོ་གི་སྤྱི་ཟླ་7པའི་ཟླ་མཇུག་བར་དུ་ལ། ཁོ་རང་གི་ད་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་ཕྱོགས། ཕྱག་ལས་གནང་ཕྱོགས་ཀྱི་ཐོག་ལ་བཀའ་ཤག་གི་ཐོག་ནས་ད་ཐུགས་འཚབ་དང་བཅས་ཏེ་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། བླང་དོར་གྱི་བརྡ་དོན་བཟོ་ལྟ་གི་དེ་འདྲའི་ཕྱག་བྲིས་གསུམ་གནང་དགོས་བྱུང་བ་རེད། སྤྱི་ཟླ་7པ་བར་དུ། དེ་ལབ་དུས་ཕལ་ཆེར་ལོ་གཅིག་འཁོར་ཡོད་མ་རེད་པ། སྤྱི་ཟླ་7པ་བར་ཟེར་དུས་ཟླ་བ་11ནང་ལོགས་ལ་བཀའ་ཤག་ནས་ད་ཁོ་རང་ཕྱག་ལས་གནང་ཕྱོགས་སྐོར་ལ་ཕྱག་བྲིས་གསུམ་ཞིག་གནང་དགོས་པ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། འོ་དེ་གཅིག་བྱས། ཨ་ནི་ད་དེའི་གཞུག་ལ་ཕྱག་བྲིས་གསུམ་དེའི་ནང་ནས་ད་ཁ་སང་ཕྱག་བྲིས་གསུམ་པ་དང་མཐའ་མ་དེ་ཁ་སང་ད་བར་ལམ་བརྒྱུད་ལམ་ནང་ལོགས་ཐོན་བསྡད་ཡག་གི་ཉེན་བརྡ་མཐའ་མ་11ཟེར་ཡག་དེ་དེ་ཆགས་བསྡད་ཡོད་རེད། ད་དེ་གས་ཚང་མ་ཚར་བའི་གཞུག་ལ་ད་ལྟའི་ཟླ་བ་3ལྷག་ཙམ་རིང་ག་ལ་ཨ་ནི་ཅིག་བཟང་ཕྱོགས་ཀྱི་འགྱུར་བ་འདྲ་བོ་དེ་འདྲས་གང་ཡིན་མེད་པའི་ཐོག་ལ་གནས་སྟངས་ཨ་ནི་རང་འཇགས་སྒང་ལ་མར་འགྲོ་བསྡད་མཁན་གཅིག་བྱས། གལ་སྲིད་དེ་འདྲའི་འགྲོ་བསྡད་པ་ཡིན་ན་ཨ་ནི་ཕ་གིར་གལ་ཆེན་པོ་ཞེ་པོ་ཅིག་དང་འགངས་ཆེན་པོ་ཞེ་པོ་ཅིག་གི་རྒྱལ་ཁབ་དང་ལས་ཀ་གཅིག་གི་ཐོག་ལ་ཨ་ནི་འཐུས་ཤོར་འགྲོ་ཡ་དང་བཀའ་ཤག་གི་ཐུགས་འཚབ་སྐྱེས་བསྡད་དགོས་ཡ་ཅིག་ཡིན་པ་ཡིན་ན། ད་འདི་ཁྱོན་ནས་ཁོ་རང་རང་བཞིན་གྱིས་མ་འགྲིག་པ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ཁོ་རང་གི་སྐུ་ཚབ་དོན་གཅོད་ཀྱི་ལས་འགན་ཁོ་རང་ད་འཕོ་འགྱུར་བཏང་ཡག་གི་ཐག་གཅོད་གནང་དགོས་བྱུང་བ་རེད། ཨ་ནི་ཐག་གཅོད་གནང་བ་རེད། དེ་གཅིག་བྱས། དེ་དང་འབྲེལ་བའི་དོན་ཚན། དེ་དང་འབྲེལ་བ་ཆགས་པ་གསུམ་པ་དེ། ད་དེ་འདྲས་ཀྱི་ཨ་ནི་དེ་ཐག་གཅོད་གནང་བ་དེ་ག་འདྲས་རེད་པས་ཟེར་ཡ། ད་རྒྱུ་མཚན་མང་པོ་བཤད་ཡ་ཡོད་རེད་པ། ཅིག་གི་ཁྲིམས་དང་མཐུན་པ་རེད་པས། ཅིག་འོས་ཤིང་འཚམས་པ་རེད་ཟེར་ཡ་དེ་ཚོའི་ཐོག་ལ་བྱས་པ་ཡིན་ན། ད་ད་གིན་ཞུས་པ་ནང་བཞིན་གལ་འགངས་སྤྱི་པའི་ལས་དོན་ཐོག་ལ་ད་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡ་གི་བྱས། གནས་སྟངས་དེ་འདྲས་ཅིག་ལྷག་ཡོང་དུས་ཙམ་པ་ཨ་ནི། གནས་སྟངས་དེ་འདྲ་ཅིག་ལྷག་ཡོང་དུས་ཨ་ནི་ལས་འགན་འཕོ་འགྱུར་བཏང་ཆོག་ཡག་དེ། བཏང་ཆོག་ཡག་དང་བཏང་དགོས་ཡག་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྒྲིག་གཞི་ཁག་དང་ཡོངས་སུ་མཐུན་པ་ཆགས་ཡོད་པ་མ་ཟད། ཨ་ནི་དེ་འདྲས་དེ་དེ་འདྲས་བྱས་ཆོག་ཡག་བཀའ་ཤག་ལ་འགན་དབང་དང་སྐུ་དབང་ཆ་ཚང་ཡོད་པ། ཨ་ནི་དེ་འདྲས་ཀྱི་གནང་ལམ་དེ་སྔོན་མ་ནས་ཁོ་ལམ་སྲོལ་རྒྱུན་འཇགས་ཡོད་པ། འོ་དེ་འདྲས་རེད། དོན་ཚན་གཅིག་དེ་བྱས། ད་དེ་ནས་གནད་དོན་གཞན་པ་གཅིག་དེ། ད་ཨ་ནི་དེ། ད་ཐག་གཅོད་དེ་འདྲ་གནང་དགོས་པ་དེ་ཆགས་པ་བྱས། དེ་གས་དེ་ཁྲིམས་སྒྲིག་དང་ཡོངས་སུ་མཐུན་པ་ཆགས་བསྡད་པ་བྱས། ཨ་ནི་ཁྲིམས་སྒྲིག་དང་བྱས་ཙང་ད་དེ་འདྲའི་གི་ཁྲིམས་སྒྲིག་དེ་ཐོག་མར་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་དང་། ཨ་ནི་དེའི་ལག་ལེན་གྱི་བརྒྱུད་རིམ་ཅིག་ད་བརྒྱུད་རིམ་ཅིག་ཡོད་རེད་བ། ལག་ལེན་གྱི་བརྒྱུད་རིམ་ག་འདྲ་ཅིག་གི་འོག་ནས། ག་འདྲ་ཅིག་གི་འོག་ནས་ཁོ་རང་སྐུ་ཚབ་དོན་གཅོད་ལ་ཡ་ཐོག་མར་བསྐོ་བཞག་བྱས་ཡོད་པ་གི་བཅའ་ཁྲིམས་དོན་ཚན་ད་ག་དང་། ལག་བསྟར་བརྒྱུད་རིམ་ད་ག་གི་ཐོག་ནས་ད་རེས་ལས་འགན་འཕོ་འགྱུར་བཏང་ཡ་དེ་ད་ག་རང་གི་གཅིག་པ་གཅིག་རྐྱང་གི་ཐོག་ནས་གནང་པ་ཅིག་རེད། འོ་ད་དེ་གསན་འཇོག་མ་ལོག་པ་ཞིག་དགོས་ཀྱི་ཡོད་རེད། དེ་གཅིག་བྱས། དེ་ནས་དེ་དང་འབྲེལ་བ་གཅིག་ལ་ད་དེ། སྐུ་ཞབས་སྤེན་པ་ཚེ་རིང་ལགས་ཁོ་རང་ཐོག་མ་དེའི་སྔོན་ལ་གཅིག་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གི་ཕྱག་ལས་ཀྱི་འགན་འཁུར་བཞེས་པའི་སྐབས་ལ་ད་ལྟ་བཀའ་ཤག་དང་ང་ཚོ་ཚང་མའི་ངོས་ནས་ཁོ་རང་གི་ཕྱག་ལས་གནང་ཕྱོགས་དེ་ཚོ་ལ་ངོས་འཛིན་ཞུས་དང་ཞུ་བཞིན་པ་རེད། ངོས་འཛིན་ཞུས་དང་ཞུ་བཞིན་པ་རེད། ཡིན་ནའི་གཅིག་ད་སྟབས་མ་ལེགས་པ་གཅིག་ལ་ཁོ་རང་གིས་ད་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་ཀྱི་ལས་འགན་གནང་ཕྱོགས་དེ་སྔོན་མ་ཚོགས་གཙོའི་ཕྱག་ལས་ལས་འགན་གནང་ཕྱོགས་དང་ཁྱོན་ནས་ད་མ་མཐུན་པ་ཅིག་མ་མཚུངས་པ་ཅིག་མ་མཚུངས་པ་ཅིག་ཆགས་བྱས་ནས། དེ་འདྲའི་ སྟབས་མ་ལེགས་པ་ཅིག་ལ་ད་དེ་འདྲས་བྱུང་བ་རེད། ཨ་ནི་དེ་འདྲས་བྱུང་བ་ལ་བརྟེན་ནས་ད་དེ་ཐག་གཅོད་དེ་བྱུང་བ་རེད། ད་ཡིན་ནའི་ད་ལྟའི་ཡིན་ན་ཡང་ད་ཅིག་རྗེས་མ་ཁོ་རང་ད་ལྟའི་མུ་མཐུད་བྱས་ནས་སྤྱི་པ་དང་སྤྱི་པའི་དང་སྒེར་གང་གི་ཐོག་ནས་ད་ཕྱག་ལས་ག་རེ་ར་ཅིག་གནང་དགོས་ཡོད་ནའི་དེ་གས་དེ་ཅིག་གི་གེགས་མེད་ལམ་ལྷོང་ཡོང་བ་གི་ང་ཚོས་ཡིད་ཆེས་དང་རེ་བ་ཞུ་གི་ཡོད། གཅིག་བྱས། ད་མཐའ་མ་དེ་ད་ལྟ་གསར་པ་དེ་རེད། དེ་སྐུ་ཚབ་དོན་གཅོད། བྱང་ཨ་རིའི་སྐུ་ཚབ་དོན་གཅོད་གསར་པ་དེ་ད་ལྟ་ང་ཚོའི་སྐུ་ངོ་ཤེས་རིག་བཀའ་བློན་ལས་ཐོག་དངོས་གྲུབ་ཚེ་རིང་ལགས་ལ་འདུག་བསྐོ་བཞག་གནང་ཡོད་རེད། འདི་བསྐོ་བཞག་དེ་གསལ་བསྒྲགས་བཏང་ཚར་རེད་ལ། འདི་བསྐོ་བཞག་དེ་ལ་འགྱུར་བ་གང་ཡང་ཡོང་གི་མ་རེད། ཐག་གཅོད་ཁོ་མཐའ་མ་ཁོ་རང་གནང་ཚར་བ་རེད། དེ་རེད། ཨ་ནི་ད་ལྟ་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཕ་གི་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་དེ་གས་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་དང་ཨ་ནི་བཀའ་ཤག་གི་ཅིག་གི་ག་རེ་ཟེར་དགོས་རེད། ད་རེ་བ་ནང་བཞིན་ཆ་ཚང་ཅིག་ཡོང་ཐུབ་ཡག་ལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་ཡིད་ཆེས་དང་གདེང་ཚོད་གཉིས་ཀ་ཡོད། ད་ལྟ་བཀའ་ཤག་དང་བཀའ་བློན་ལས་རོགས་ཚང་མའི་ངོས་ནས་ཁོ་རང་དེ་གས་དེ་བྱ་བ་ལམ་ལྷོང་ཡོང་ཡག་གི་ང་ཚོས་ད་ཅིག་གི་ཡིད་ཆེས་དང་སྨོན་ལམ་ཞུ་ཡག་ཡིན། དེ་དང་ཆབས་ཅིག་ད་བྱང་ཨ་རི་ཁུལ་ལ་ང་རང་ཚོ་བོད་རིགས་ཁྱོན་ཆེན་པོ་ཡོད་རེད། དེ་ཚོའི་ངོས་ནས་ཀྱང་ད་ལྟ་ཨ་རི་སྐུ་ཚབ་དོན་གཅོད་གསར་པའི་གི་ད་ཕྱག་ལས་གནང་ཕྱོགས་གང་ས་ཅི་ཐད་ཀྱི་ཐོག་ལ་ཨ་ནི་ཅིག་མཐུན་འགྱུར་གནང་ཡག་དང་གཞོགས་འདེགས་གནང་ཡག་དང་དེ་གས་དེ་ད་གང་གཟབ་གཟབ་གནང་རོགས་བྱས་ཟེར་ནས། འོ་ད་དོན་ཚན་དེ་གས་དེ་ཞུ་ཡག་ཡིན། ཐུགས་རྗེ་གནང་། ད་དེ་ནས་ད་ལྟ་ག་རེ་ཟེར་དགོས་རེད། དྲི་བ་ཡོད་ན་གཅིག་གཉིས་ཁ་ཤས་ཅིག་བྱས། ད་ལྟ་སྐར་མ་10་ཅིག་བྱས། དེ་ནས་ང་ཚོ་ཡར། ཁོང་ད་ལྟ་དེ་ཐེངས་མ་གསུམ་ཅིག་ག་ནས་ག་རེ་ཟེར་དགོས་རེད། ད་ཉེན་བརྡ་འདྲ་བོ་ལབ་ན་དེ་འདྲ་བཏང་རེད། ཕ་གི་ཨ་རིའི་སྐུ་ཚབ་དོན་གཅོད་ལ་གསུང་གི་འདུག་དེ་ནོར་འཁྲུལ་ཅིག་ཏན་ཏན་ཤོར་ཡོད་རྒྱུ་རེད་བ། དེ་ཤོར་ཡོད་ན་དཔེ་མཚོན་འདྲ་བོ་ནོར་འཁྲུལ་ག་རེ་ག་རེ་ཤོར་རེད། དེ་ཅིག་གསུང་ཐུབ་ཀྱི་རེད། ད་དེ་ཚོའི་ཐོག་ད་ང་ཚོ་འཛིན་སྐྱོང་རང་གི་ནང་ཁུལ་གྱི་ལས་ཀ་ཡིན་ཙང་དེ་འདྲའི་གསར་འགོད་ཐོག་ལ་ང་ཚོ་ཐེར་འདོན་བཟོས་བྱས་བཤད་ཀྱི་བསྡད་ན་ཡག་པོ་ཁྱོན་ནས་ཡོད་མ་རེད། དེ་ད་རེས་འགྲེལ་བཤད་ཞུ་ཡ་མེད། རྩ་ནས་དེ་ནང་གི་གནས་ཚུལ་ནང་རང་ལ་བཞག་བྱས་དེ་གས་དེ་ཞུ་ཡ་ལུགས་སྲོལ་ཡང་ཡོད་མ་རེད། ཞུས་ན་ཡག་པོ་ཡང་ཡོད་མ་རེད། ད་དོན་དག་གཙོ་བོ་དེ་དེ་རང་རེད། ད་ད་ལྟ་ཅིག་ཆ་ང་ཆུང་ངུ་རེད་པ་ཁ་ཤས་བྱུང་ཡོད་པ་ཡིན་ན་དེ་ཚོ་རང་ལ་བརྟེན་བྱས་ནས་དགོངས་པ་བཏང་གི་ཡོད་པ་སོགས་དེ་འདྲ་རྩ་བ་ཉིད་ནས་མ་རེད་པ། གནས་ཚུལ་གང་ལ་གང་འཚམ་ཅིག་བྱུང་། དེ་ཚོའི་ཐོག་ནས་ཨ་ནི་ཡ་ག་རེ་ཟེར་བ་རེད། བྱ་སྤུ་ནོན་གྱི་སྒྲིག་འཛུགས་དང་བྱེད་སྒོ་དེ་གས་དེ་ཚུལ་བཞིན་ཡོང་གི་མེད་པའི་བཟོ་ལྟ་གི་རྣམ་འགྱུར་འདྲ་པོ་དང་གནས་སྟངས་འདྲ་པོ་གཅིག་ཐོན། ཨ་ནི་མར་བཀའ་ཤག་ལ་སོགས་པ་དང་ཕྱི་དྲིལ་བཀའ་བློན་དང་ཕྱི་དྲིལ་ལས་ཁུངས་དེ་ཚོའི་ཐོག་ནས་མར་ཅིག་གི་ཡིད་ཆེས་བློས་འགེལ་འདྲ་པོ་དང་ཅིག་ནམ་རྒྱུན་ཅིག་དགོས་རེད་པ། དེ་གས་དེ་འཐུས་ཆ་ཚང་བ་ཅིག་ཡོང་གི་མེད་པའི་གི་རྣམ་པ་དེ་ད་གནས་ཚུལ་ཁ་ཤས་མང་པོ་ཅིག་གི་ཐོག་ནས་དེ་གས་དེ་ཡ་ཐོན་ཡོང་གི་འདྲ་བྱེད་དགོས་རེད་པ། བྱས་ཙང་ངས་ཞུ་ཡ་དེ་ཉེན་བརྡ་ཡི་གེ་བཏང་བཞག་རྒྱུ་གི་ཡི་གེའི་ནང་གི་དོན་ཚན་རེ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 ་ལ་བརྟེན་བྱས་ནས་ཨ་ནི་མ་འགྲིག་པ་རེད་བྱས་པ་རེད། མ་འགྲིག་པ་རེད་བྱས་པ་རེད། དེ་ཚོ་བསྡོམས་པས་ཀྱང་བྱས་པ་རེད་ཟེར་ཡ་ཡོད་མ་རེད། དེ་ཚོའི་ཐོག་ནས་ག་རེ་སྟོན་ཡོང་གི་རེད་ཟེར་ན། ཨ་ནི་ཅིག་ཕྱག་ལས་གནང་ཕྱོགས་དེ་གས་དེ་བྱ་སྤུ་ནོན་གྱི་སྒྲིག་འཛུགས་ནང་བཞིན་ཅིག་ད་ཡོང་གི་མེད་པ། ཕ་གི་ལ་འཐུས་ཤོར་འགྲོ་ཡ་གི་ཉེན་ཁ་ཡོད་པ། ད་འདི་ནས་འགན་བཞེས་མཁན་སྐུ་ཚབ་དོན་གཅོད་ཟེར་དུས། བཀའ་ཤག་དང་སྐུ་ངོ་སྲིད་སྐྱོང་ཙམ་མ་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྦྱར་བསྡད་ཡོད་རེད་བ། དེ་ཚོ་དང་འབྲེལ་བའི་ཐོག་ནས་མར་ཅིག་ཡིད་ཆེས་བློས་འགེལ་ག་ག་བྱེད་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་གིས་ད་མཚོན་རྟགས་དུ་མ་སོང་ནས་སྟོན་ཡོང་གི་ཡོད་དུས། དེ་འདྲས་ལ་བརྟེན་བྱས་ནས་ཐག་གཅོད་དེ་བྱས་པ་བྱུང་བ་རེད་མ་གཏོགས། ཅིག་གི་འཛིན་སྐྱོང་གི་གནས་ཚུལ་ད་ལྟ་གང་དང་གང་ཡོད་པ་དེ་ཚོ་རེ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 ་མ་འགྲིག་པའི་ཐོག་ནས་བཀའ་ཆད་བཏང་བཞག་པ་སོགས་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ནང་དང་ཚོ་མ་འགྲིག་པ་ལ་ག་ནས་ཡིན་འདྲ་ཅིག་མ་འགྲིག་པ་ག་རེ་མ་འགྲིག་པ་དེ་ས་ཆ་ཞིག་མ་ཤེས་ན་ང་འགོ་ཚུགས་མ་སོང་ད། ད་དེ་འཛིན་སྐྱོང་གི་ལས་ཀ་རེད་བ། འཛིན་སྐྱོང་གི་ལས་ཀ་དེ་ད་ལྟ་བར་དུ་དེ་འདྲ་མང་པོ་བྱུང་ཡོད་རེད། གསར་པ་མང་པོ་བསྐོས་ཡོད་རེད། རྙིང་པ་མང་པོ་འདུག་བྱས་བྱས་བརྗེ་རྒྱུ་ཕྱིན་ཡོད་རེད། དེ་འདྲའི་སྐབས་ལ་དེ་འདྲ་ག་ཡོང་གི་ཡོད་མ་རེད་བ། བྱས་ཙང་དེ་ནམ་རྒྱུན་གྱི་བྱེད་སྒོ་ཅིག་ད་རེས་བྱུང་བ་རེད་བ། བྱེད་དུས་ད་འཛིན་སྐྱོང་རང་དང་འབྲེལ་བ་ཆགས་བསྡད་མཁན་གྱི་གནས་ཚུལ་དེ་གས་དེ་གསར་འགོད་གསལ་བསྒྲགས་ཐོག་ལ་ཁོས་ཡས་འགྲིག་ཡོད་མ་རེད། མས་འགྲིག་ཡོད་མ་རེད་ཟེར་མཁན་དེ་འདྲ་དེ་ང་ཚོས་མ་བྱེད་ཡ་ལུགས་སྲོལ་ཡོད་མ་རེད། ད་འདི་གནད་དོན་ག་རེ་ཟེར་རྒྱུ་མཚན་གྱི་རྡོག་རྡོག་གི་སྡོམ་ར་བོ་ཅིག་དེ་ད་གིན་ངས་ད་བཞི་ལྔ་ཅིག་ཞུས་སོང་བ། དེ་ཚོའི་ཐོག་ནས་མཁྱེན་ཐུབ་ཡ་ཅིག་རེད། དེ་བཞིན་ད་མཐའ་མ་དེ་ཐུགས་རྗེ་གནང་། མ་རེད། ད་ང་འགྲོ་དགོས། གི་ཁ་སང་ཕྱག་བྲིས་ནང་ལོགས་ལ་སྒྲིག་གཞི་འགལ་འདུག་གསུངས་འདུག་སྒྲིག་གཞི་ག་རེ་འགལ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་དོན་ཚན་ག་རེ་འགལ། བླང་དོར་སྒྲིག་གཞི། ད་དེ་གས་དེ་ཞུ་ཡི་གེ་ནང་ལ་གསལ་པོ་ཆགས་ཀྱི་རེད་བ་ནོ། ད་གིན་ལབ་པ་གཅིག་པ་རེད། འཛིན་སྐྱོང་གི། སྐར་མ་གཅིག་ཞུ་ཞུ། འོ་ད་ལྟ་དཔེར་ན། ངས་ད་གིན་ལབ་ཡིན་པ་རེད། སྒྲིག་གཞི་བཟོ་ལྟ་ཅིག་འགལ་བ་བྱས་ནས་མ་འགྲིག་པ་རེད་ཟེར་གི་ཡོད་མ་རེད། ད་མང་པོ་ཅིག་བསྡོམས་ཡོང་ཙང་ཨ་ནི་གནས་སྟངས་ཅིག་ཆགས་ཡོང་གི་རེད་བ། འོ་ངས་ཐེངས་མ་གཅིག་བཀའ་འདྲི་ཞུ་ཞུ་ཐུབ་སྲིད། ད་ལྟ་འདི་ད་ལྟ་བཀའ་ཤག་གི་ཐུགས་འཚབ་ཡོད་པ་དང་འདི་འདྲའི་མང་པོ་ཅིག་བཀའ་གནང་ཡོད་དུས་ཙང་ནས་ལས་དོན་བྱེད་ཕྱོགས་ཐོག་ནས་དཔེར་ན་གཞུང་གི་སྒྲིག་འཛུགས་ནང་གི་ལས་བྱེད་ཡིན་མིན་ནས་ག་བ་ཡིན་ད་ཡང་ང་ཚོ་འདི་འདྲའི་གི་ཁ་ཐུག་ལ་ཡ་ དོ་བདག་ལ་གསལ་བཤད་བྱེད་ཡག་གི་གོ་སྐབས་དང་ཡང་འདི་འདྲའི་ཐོག་ནས་དམིགས་བསལ་ཚོགས་ཆུང་བཙུགས་བྱས་ནས་འགན་འཛོལ་བྱུང་བ་འདི་གས་དེའི་ཐོག་ལ་ཡ་ད་ཅིག་ག་རེ་ག་རེ་བྱུང་ཡོད་མེད་འདི་འདྲའི་ཐོག་ལ་ཡ་བཀའ་ཤག་གིས་དགོངས་པ་བཞེས་ཡ་དང་ཡང་གསལ་བཤད་གནང་ཡ་གི་གོ་སྐབས་ཕུལ་ཡོད་ན་མེད་ན། ཁ་སང་བཅར་འདྲི་གཅིག་ནང་ལ་ཡང་ཉེན་བརྡ་མཐའ་མ་ཡིན་གསུང་ཡ་དེ་མ་གཞི་ཉེན་བརྡ་གཅིག་མ་གཞི་འབྱོར་མ་སོང་། ད་ལྟ་གསུང་ཡ་དེ་ཉེན་བརྡ་གསུམ་འགྲོ་སོང་། དེ་ཡིན་ཙང་ཚོགས་ཆུང་བཙུགས་ཡ་རེད། དེ་འདྲའི་གསལ་བཤད་གོ་སྐབས་གནང་ཡ་དེ་འདྲའི་གལ་བཀའ་ཤག་དགོངས་པ་བཞེས་ཡོད། ད་དེ་མཐའ་མ་དངོས་གནས་ཡིན་ད། འདི་སྒོ་ཕྱེ་རོགས་གནང་། ད་བྱས་ཙང་ད་དེ་ལན་མ་རྒྱག་ཀ་མེད་རེད། དེ་གས་དེ་གསལ་ནོར་ཆེན་པོ་རེད། ལས་བྱེད་བླང་དོར་སྒྲིག་གཞིའི་ནང་ལོགས་ལ་ལས་བྱེད་པ་གཅིག་ལ་མང་ཚོགས་ལ་སོགས་པ་དེ་ཚོ་གིས་སྐྱོན་བརྗོད་མང་པོ་བྱས་ཡོང་དུས་ཙམ་པ་ཨ་ནི་ཞིབ་འཇུག་ཚོགས་ཆུང་བཙུགས་བྱས་ནས་བྱེད་ཡ་ཅིག་ཡོད་རེད། ཞིབ་འཇུག་ཚོགས་ཆུང་བཙུགས་བྱས་མ་གཏོགས་ཅིག་གིས་དེ་འདྲའི་མ་ཡིན་པ་བྱས་འཛིན་སྐྱོང་ནང་ཁུལ་རང་ལ་འགྲིག་མ་འགྲིག་དེ་འདྲའི་བྱུང་དུས་ཞིབ་འཇུག་ཚོགས་ཆུང་ཟེར་མཁན་དེ་གཞི་རྩ་ཁོ་རང་ཡོད་མ་རེད། ཁོ་བྱ་སྤུ་ནས་སྒྲིག་འཛུགས་ཡོད་ཡོད་རེད་བ། བླང་དོར་སྒྲིག་གཞི་ཡོད་ཡོད་རེད་བ། མ་གཏོགས་ཅིག་མི་གཅིག་གིས་བླང་དོར་སྒྲིག་གཞི་འགལ་བཞག་ཟེར་དུས་དེ་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་བྱས་ནས་བླང་དོར་སྒྲིག་གཞི་འགལ་མ་འགལ་ལོ་རྟག་པར་རེ་ཞིག་ལས་ཁུངས་སོ་སོ་སོ་ནས་ཡར་ཕུལ་ལུགས་ཕུལ་སྟངས་ཅིག་ཡོད་རེད་བ། དེ་ཚོ་ལ་ཅིག་བྱུང་བཞག་ཟེར་ཞིབ་འཇུག་ཚོགས་ཆུང་བཙུགས་ཡ་དེ་སྒྲིག་གཞི་ཆ་རྐྱེན་ཁོ་རང་ཡོད་མ་རེད། སྒྲིག་གཞི་ཆ་རྐྱེན་ནང་ལས་ལས་བྱེད་པ་ལ་སྐྱོན་བརྗོད་བྱུང་བའི་སྐབས་ལ་ཞིབ་འཇུག་ཚོགས་ཆུང་བཙུགས་ཡ་ཟེར་ཡ་དེ་མང་ཚོགས་དེ་འདྲ་ནས་སྐྱོན་བརྗོད་ཆེན་པོ་དེ་འདྲ་བཙུགས་ཡོང་པ་ཡིན་ན་ཨ་ནི་འཛིན་སྐྱོང་ངོས་ནས་དེ་ལ་ལམ་སང་ཡིད་ཆེས་དང་དེ་མ་བྱས་པ་བྱས་བྱས་ནས་དངོས་གནས་རེད་འདུག་གས་མི་འདུག་གས་ཟེར་ནས་ཞིབ་འཇུག་ཅིག་བཙུགས་བྱས་ནས་ཨ་ནི་ཞིབ་འཇུག་བཙུགས། ཨ་ནི་ཞིབ་འཇུག་མ་ཚར་བར་དུ་གི་གནས་སྟངས་ཅིག་བཞག་ཨ་ནི་རྗེས་མ་ཞིབ་འཇུག་ལ་བརྟག་བྱས་ནས་ཐག་གཅོད་བྱེད་ཡ་དེ་རེད་བ། དེ་ཕྱི་ལོགས་ནས་སྐྱོན་བརྗོད་དེ་འདྲ་ཡོང་པའི་སྐབས་ལ་ལས་བྱེད་པ་ལ་མ་གཏོགས་ཅིག་ད་ལྟ་དེ་ང་རང་ཚོ་ནང་གི་སྒྲིག་འཛུགས་ཀྱི་ནང་ཁུལ་གྱི་སྒྲིག་འཛུགས་བྱ་སྤུ་ནོན་གྱི་སྒྲིག་འཛུགས་འགྲོ་སྟངས་དང་ལས་འགན་འཁྱེར་ཕྱོགས་ཐོག་ལ་ཡིན་ཙང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཅིག་ཐག་གཅོད་མ་བྱས་གོང་ལ་གསལ་བཤད་བྱེད་ཡ་ཟེར་ཡ་དང་ཅིག་ཟེར་ཡ་ཅིག་ཡོད་རེད་བ། ཞིབ་འཇུག་བྱེད་ཡ་ཟེར་ཡ་དེ་གས་དེ་ད་རྦད་དེ་གོ་བ་ལོག་སྒྲུབ་རང་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།